ཚང་མ་དེ་ཚང་མ་སྙིང་རྗེ་མོ་ཧ་ལས་དེ། ཁོ་ནི་ནང་མི་འདྲ་བ་དེ་གི་འདུག་ཨ། ཨོ་ཁོ་ནི་སྙིང་རྗེ་མོ་དེ། མི་འདྲ་བ་དེ་གི་ལ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཨ་ནི་ཤིམ་ལ་གི་ཅིག་མིའུ་ཛམ་ཞིག་ཏུ་ཡོད། ཨ་ནི་ཧེ་ལི་པེཌ་དང་འདི་རྣམས་ཀྱི་བབས་ས་ཐང་སྙིང་རྗེ་མོ་ཞིག་འདུག་ཨ་ནི་ང་ཚོ་འོ་དེ་དེ་རིང་སྟོན་ཡ་བྱས་ཡིན། ཨ་ནི་ཁྱེད་རང་ཚོ་གཟིགས་གཟིགས་ཞིག་རོགས་བྱེད། ཚང་མ་ཚོ་བྱས་ན། ང་ཞེ་དྲག་ལབ་ཡ་མི་འདུག་ད་གང་ཚ་དེ་གཞན་པ་རེད་དེ། ཟ་ཁང་ལ་མི་ཨོ་སི་ལེ་སེ། ཡུ་ཊུབ་ཟེར་ནི། ཨོ་སི་ལེ་སེ། ཨ་ནི། མོག་མོག་ཞིམ་པོ་འདུག་ལགས་སོ། ཨ་ནི། ཡ་ངས་ལ་ངས་ལ་ད་ངས་ལ། ཨ་ནི་པར་དེ་སོང་ས་དེ་ཤ་ཨ་ནི་ང་ལ་ཆོག་ཆེ། ཨ་ནི་ཁ་སང་བརྙན་ཐུང་བཟོས་བྱས་ལྟ་མཁན་ཡག་པོ་བྱུང་ཤག་མི་7000་གིས་ལྟ་ཤག་ཨ་ནི་འོ་དེ་གཞུག་ལ་ཨ་ནི་པཱ་ལགས་ཟ་ཁང་ལ་མི་མང་པོ་སླེབས་ཤག་ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་སླེབས་པ་མ་ཟད་ཨ་ནི་ཁ་ལག་འདི་ཚོ་དཔེ་དགའ་བོ་བྱུང་ཤག་ཨ་ནི་ད་རང་ཞུ་ཡ་ཡིན། ཨ་ནི་ད་རང་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་ད་ལོ་ང་ཚོ་ད་རང་ཟ་ཁང་སྒོ་ནས་ལོ་གཅིག་བྱེད་དུ་ད་སླེབས་ཡིན་ར། ཨ་ནི་ཁྱེད་རང་ཚོ་དུས་ཚོད་རག་ན་དུས་ཚོད་ཁོམ་ན་ཨ་ནི་ཕེབས་རོགས་བྱེད་ད། ང་ཚོ་ཟ་ཁང་དེ་དགོན་པ་འགྲམ་ལ་ཡོད་རེད། དགོན་པ་མིང་ག་རེ། དགོན་པ་ག་འདི་རེད། རྙིང་མ་དགོན་པ། རྙིང་མ་དགོན་པ་ག་ཅིག་ཟུར་ལ་ཁོ་རང་ཡོད་རེད། གལ་སྲིད་ཁྱེད་རང་ཚོ་ཚོ་བའི་མ་སླེབས་པར་བྱེད་ན། འོ་འདི་རེད། ས་ཆ་ཞིག་རོགས་བྱེད་ཁྱེད་རང་ཚོ། ག་འདྲས་སྙིང་རྗེ་མོ་འདུག་ལམ་ཁ་འདི་ག་འདྲས་སྙིང་རྗེ་མོ་འདུག་ཟབ་ཏུ་མ་རེད་དེ། ཨོ་ག་ཚོད་ཡ་ཛིས་ན་ཛིས། ཕ་ད་ཕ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 ། ཟླ་བ་མ་ད། ང་མ་ད་དེ་ཕ་ན་ད། པར་ནས་སྙིང་རྗེ་མོ་རྒྱག་ས། སྙིང་རྗེ་མོ་རྒྱག་ས། ཨོ། པུ་ར་ན་མོ་ཌེལ་ག་ཞིག་པུ་ར་ན་མོ་ཌེལ་ན། ཉི་མ་པར་ག་ཅིག་པར་མང་པོ་རེད་དེ། དེ་དཀར་པོ་ས་རེད་དེ། དཀར་པོ། བྷྲའིཊ་ནེས། བྷྲའིཊ་ནེས་ད་ག་རང་རེད་པ་ལ། ཐོག་ཤེས་ད་ག་རང་ཡིན་ས་རེད་པ་ཅི། ཡོད་ཡོད་རེད། ཅི་སེར་པོ་སེར་པོ། ཐང་ས་དེ་ནི་མ་འགྲོ་དུས་གནམ་གཤིས་དཔེ་སྐྱིད་པོ་འདུག་ད། ཨ་ནི་གནམ་གཤིས་ཡག་པོ་འདུག་ད་འདི་ནས་ད་ཆམ་པ་ཡི་ཕོག་བསྡད་ཤག་ཡུལ་ལྗོངས་ག་འདྲས་སྙིང་རྗེ་མོ་འདུག་བུ་མོ་ཡང་ནི་ཡོད་ཡོད། ད་ཉི་མ་དབུ་ཅན་བརྙན་ཐུང་བཟོས་ཡིན་ད་དེ་རིང་། ཡག་པོ་ཆགས་ན་མ་ཆགས་ན་བླུགས་བྱས། ར། ད་ཁ་ལས་ཅན་མི་འདུག་ཁ་ལས་ཟེར་ཅན་མི་འདུག་ག་རེ། ཡ་རེད་ད། ཡ་རེད་ད་ཡིན་གི་རེད་ད། གེ། མ་ད་ལས་ལས་བཞིན་འདུག་ད། ནང་ག་འདྲས་སྐད་སྐད་ཚོགས་སི་རི་སོར། ག་རེ་འགྲོ་མ་ག་ལ་ཧ་འགྲོ་སྟེ་དེ་ད་ཆུ་ལོག་རྒྱག་རྒྱུ་འགྲོ་སྟེ་དེ་ཧ། ད་ཧ་ངོ་རེ་ལས་དེ་ལ་བ། བ་ལ་བཏང་ཅིག་ང་ཡི་དེ་ནང་པོ་ལས་དེ་ནས་རྒྱལ་ལ་ཅིག་ས་ཆ་སྙིང་རྗེ་མོ་ལ་ཟེར། ལྟ་བ་ད། ཨ་ནི་ང་ཚོ་སྐར་མ་15་བ་ལ་བབས་བྱས། ད་ཕལ་ཆེར་སླེབས་རེད་ཟེར། སྐར་མ་5་ལང་ཀ་རེད་ཤག་ཨ་ནི་ད་སྐར་མ་5་སོང་ང་ཚོ་ཕ་གི་སླེབས་རེད། ད་ལམ་ཁ་ཚང་མ་འདི་རེད་ཤག་ག་ལ་བ་རེད། ཨ་ནི་བརྟན་པོ་མི་འདུག་བརྟན་པོ་མི་འདུག་ལབ་ཀྱི་རེད་ད་ནི། पक्का नहीं है ये रोड। ओके, कच्चा रोड है, कच्चा रोड है। ये रोड है, ओ, ठीक है, ठीक है, ठीक है। མ་ཁྱེར་ལ། ཤིང་ཏོག་དེ་ཚོ་བཏུབ་པས་མ་ག་དུས་ན། རེད་མ་རེད། རླུང་གཙང་མ་རག་གི་རེད། ཨོག་སི་ཇན། ཤིང་ཏོག་དཀྱིལ་མ་སླེབས་ར་དབུགས་ཡག་ལེན་ཐུབ། ད་ལྟ་ཡག་ཤོས་ཟ་དུས་ལ་དབུགས་ཡག་པོ་དཔེ་རེད། དེ་རིང་བརྙན་ཐུང་འདི་ཕལ་ཆེར་ཟླ་བ་གཅིག་ཙམ་རྗེས་ལ་རེད། དེ་གཉིས་དཀྱིལ་མ་ལ་ངས་མང་པོ་བཟོས་ཡིན་པ། འོ་འདི་ཚང་མ་འདི་ཁ་ལ་བ་རེད། སློབ་གྲྭ། འདི་སློབ་གྲྭ་ག་ཅིག་རེད་ཡ། ནས་སློབ་གྲྭ་འཛིན་གྲྭ་ནང་ག་ཅིག་མ་རེད་ད། ང་ཚོ་སི་པོར་ཊི་སི་ཌེ་དང་འདི་ཚོ་ག་ཅིག་གལ་སྲིད་ཁྱེད་ཚོ་ཤིམ་ལ་སློབ་གྲྭ་ག་ཅིག་ཕེབས་སི་ལྟ་ཡ་འགྲོ་འདུག་ན་འོ་འདི་ལྟ་རོགས་བྱེད། ཨ་ནི་ངའི་ཡུ་ཊུབ་ནང་འགྲོ། ཨ་ནི་བ་ལ་ཨར་ཊི་ཨེག་ཟི་བི་ཤན་བྱས། ཨེ་ནུ་ཝལ་ཌེ་བྱས། ཨ་ནི་ད་དུང་གཅིག་གཉིས་བཟོས་རེད། འོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ནི་ད་རང་རེད། ཨ་ནི་ངས་མར་འགྲོ་བསྡད་གོ། དེ་རིང་བརྙན་ཐུང་ཏོག་ཙམ་རིང་པོ་ཆགས་ད་གོ་རེད་ཡ། ཨ་ནི་ཁྱེད་རང་ཚོ་ལྟ་རོགས་བྱེད་སྐུ་མཁྱེན། ཨོ་ཁེ། ཐང་སྙིང་རྗེ་མོ་ཟེར་ད། མ་ཟེར་འདི་རང་ཡིན་གྱི་ད། ཨ་དེ་ལུང་གི་འདུག་ཡ་དེ་སེམས། ལ་རེ། ག་ལ་ལེན་པ་ལེ། ཡ། བུམ། དེ་མ་ག་དེ་མ་རེད། གཙང་མ་གཙང་མ་རེད། དེ་ལ་ལྟོས་དེ་ཡ། ཊི་ཀེ་ཊི་ག་ཚོད་རེད་ཤག་ན་སྒོར་མོ་800་800་རེད་ཤག Back seat. འདི་ཚང་མ་ཁྱབ་མེད་དེ་ས་ཆ་གཅིག་གཉིས་བརྒྱད་ཁྱབ་མེད་དེ་ཨ་མ་ལྟ་བ། མིའུ་ཛི་ཡམ་གྱི་སྐོར་ལ་མིའུ་ཛི་ཡམ་སྐོར་དང་ཚང་མ་ལྟ་ཡོད་དེ། གོར་ཁ་རེ་ཇི་མེན་ཊི་གི་པར་བལྟས་དང་། གོར་ཁ་རེ་ཇི་མེན་ཊི་གི་ཚང་མ་ཤེས་དེ་དེ་ག་གང་སེམས་པ་དུ། ཁོ་རེ། ཁ་སང་ལྟད་མོ་ཞིག་ཡ། བི་ཀི་ཀོ་ཤལ་གྱི་འཁྲབ་ས། འོ་དེ་སེམས་པ་དུ། འདི་མ་ད་ད་མ་ད། ཁོ་ཅིག་བྱས་རྗེས་ཁ་ལོ་ར་ད། ཉི་མ་ཉི་མ་འཁྲུག་པ་འཁྲུག་པ་ལ་དེ། བ་ཧུ་བ་ལི། དམག་འཁྲུག་རྒྱབ་དུས་ཡོད་ར། ད་ལག་ཆ་འདི་ཡོད་མ་ར་ཁ་ལོ་རེ། འདི་ཡོད་མ་ར་ཁ་ནི་བྲིས་ཞུ་དུས་ར་འདི་ཡི་དཔེ་ཡག་པོ་རྒྱབ་གི་རེད་ང་ཚོ་གི། འོ་དེ་ཕྱིར་འདི་ཚོ་བེད་སྤྱོད་གཏོང་དགོས་རེད། འདི་ཤིལ་དང་འདི་ཚོ་ཀེབ་ཊེན་ཨ་མེ་རི་ཀ་ཤིལ། ཟི་མ་རེད། ཊཆ་མ་བྱེད་ར་ཤི་ཡ་ཡིན་ནའི། ཡག་པོ་དཔེ་བཞག་ཤག་ཚང་མ་དེ་དེ་ཉི་མ་བ་ལ་ཨིན་ཇི་དུས་ཚོད་ག་ཞིག་ཡ། ཁོང་ཚོ་ཡུ་ནི་ཕོམ་ཡིན་ས་རེད། ཨ་འདི་ཀོ་མན་ཌོ་ཀོ་མན་ཌོ་ག་ཞིག་ནེ་ཝི། ནེ་ཝི་འདི་རེད། ཨེར་ཕོར་སི་འདི་རེད་ཤག་ནེ་ཝི་འདི་རེད། ཨེར་ཕོར་སི་འདི་རེད་ཇིམ་འདི་རེད། ལོག་ལོག་རེད་ཅག་མི་དངོས་གནས་ལོག་པ་ལ་རྒྱག་པ་ལ་རེ་རྒྱག་དེ། ག་ལ་ཅིག་འདུག་ཅེས། དེ་ཕ་ས་ངོ་ནས་འགྲོ། ངོ་ནས་འགྲོ་གཏོང་ལ། ད། སུ་སར་དར་ཇི། སར་དར་ཇི་ངོ་ནས་འགྲོ་དེ་ད་ངོ་ནས་འོང་ད་ཁ་བོ་རེད། ཁ་བོ་ཡོད་ད། ཚང་མ་ཁ་བོ་རེད་ཞེས་ད། Face this way ལ་ཤི་ཕ་གི། ཨ་འདི་ཨོ་ཁེ། ལ་ཁ་འདི་ལྟོས་ཤིག་པ་དེ། ལྟོས་ཤིག་སྒོ་ཟབ་ཟབ་བྱེད་ལ་ཤི། རྡོ་རྗེ་དང་ཚང་མར་འདུག་དེ། ཁུ་ཁུའི་ག་ཅི། ལྷ་ཁྱེར་མ་ཐུབ་བོད་པ་ཞིག་སྟོན་གི་མི་འདུག་བོད་པ་སི་པེ་ཤལ་རེད། སི་པེ་ཤལ་ཕོར་སི་ཡིན་ནའི་དེ་ཅིག་ཡོད་ལ། གདོང་པ་སྟོན་གི་མ་རེད་ཁོང་ཚོ་ཡུ་ཊུབ་ནང་བླུགས་ན། གདོང་པ་ཚང་མ་འདི་ཞིག་རེད་བྷ་ལར་བྱས་རེད། དེ་འདྲ་བྲིས་འདི་ཐུག་པ་ཞིག་མི་ཉག་འདུག་ཞེ་ན། འདི་འདི་བི་ཁུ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 ་རེད། འདི་ད་མ་རེད་འདི་ཅི་ཡིན་ས། དེ་ཕྱི་ལོགས་ཐོན། འགྲོ་ས་གང་རང་རེད། བསྡད་ས་འགྲོ་མ་རེད་པ་ལ། མིའུ་ཛི་ཡམ་རེད། ཤོག་ག་རེ་ངོ་ལ་འདུག Service of the nation. མིག་གི་ལ་ག་དངོས་གནས་རེད། དེ་འོ་དེ། Traditional dress of Himachal Pradesh རེད་ཤག Heritage Man of Shimla ཉི་མ་ཤིམ་ལ་བ་ཞིག་མེད་དེ། དང་ཤོས་དང་ཤོས་ཤིག་དེ་བྲིས་དང་། དེ། Christ, Christ. Library རེད་ཤག Library and Christ. དེ་བྲིས་དང་། མི་དེ། དམག་མི། དེ་རེད་དངོས་གནས་རེད་ད། རྐང་རྩེད་ཚུགས་ས་རེད་ས་ད་ད། ཁྱོད་འདི་ཡོད་ལ། ད་ལྟ་འདི་ཡོད་ཅིག་ རེད་ཤག་རེད། གཞས་ཤག་རེད། ལྟད་མོ་རེད་ཟེར་ཏེ། ཡིན་ན་ལ་མིག་ཤེལ་གྱོན་ལྟ་ཡ་ཟེར་ཞིག་ང་ལ་ཟེར་མི་གི་རེད་ཆ། དང་པོ། ཨོ་དེ་ལ། ཨ་ལས། འདི་དམག་མིའི་ས་ཆ་རེད། གོལ་ཕི་ཟེར་ཞིག་རེད། མཐོང་སོང་། དེ་ཚོམས་ཆེན། འདི་ག་ཟེར་ས། ང་ལ་ཟབ་ས་ཞིག་ང་ཚ་གི་ད། དགོང་དག་ལེན་ད་ད་རུང་སྙིང་རྗེ་མོ་ཡོད་ཀྱི་རེད། དགོང་དག་ལ། ཁ་ལག་གི་ཡ་དེ། གྲང་ཤོས་དེ་སྐྱེས་ཏེ། ང་ཚོ་དེ་ག་རེ། ཀབ་ཉོ་གྲངས་ད་ནི་35་ཡིན་པ། ད། ངས་ཅིག་ཀབ་ཉོ་གྲངས། ང་ཚོ་དེ་རེད་ཤག Glass House རེད་ཤག་དེ་སྒང་ལ་ཆགས་ཤག་ཨ་ནི་དེ་རྙིང་པ་རུ་གཙང་མ་ཞེ་དྲག་བཞག་མི་འདུག་ཡ། སྤུ་གུ་ཆུང་ཆུང་ཞེ་དྲག་རྐུབ་བཀྱག་ཨ་རེད། ཡ་ཅིག་ཤེས་ག་རེ་འདུག་ག་སྙིང་རྗེ་གྲོགས་པོ་རུ་ཡིན་ས་རེད། གྲོགས་པོ་མང་འདུག་གི་ཟ་ཡ་དེ་ཤོ། ཡང་ཟ་ཡ་དེ། 1000 years later. ང་ཚོ་ཟ་དེ་ཡོད། ད་བཱས་སླེབས་གོ་ལ་ཟེར། བཱས་ཊའི་མིང་དེ་ཞེ་དྲག་ཧ་གོ་མི་འདུག་མི་གི་ལ་ལོ་ཀལ་འདི་ཚོ་ཁ་ལ་ཟེར། སྐར་མ་10་ན། སྐར་མ་10་ན་སླེབས་གི་ལ། ཡིན་ན་ཡང་འདི་ཟ་སྟངས་འདི་ལྟ་ར་སི་པིཌ་འདི་ལྟ་ར་སྐར་མ་10་ད་ལས་མ་རེད། སྐར་མ་30་ཙམ་འགོར་ས་རེད། ཁྱེད་ནི་ཟ་འོ་ཐོ། མ་ང་རེ་ཤིང་ནགས། ང་རེ་ཤིང་ནགས་འགྲོ་འདུག་ར། ག་ལེ། སྐར་མ་10་ལ་སྐར་མ་5་དེ་ལས་ས། སྐར་མ་5་དེ་ལས་སང་ཚོ་དེ། དེ་ཚང་མ་འགྲོ་ཚར་དང་ཚོ་རྐང་པ་མགྱོགས་པོ་རེད་ད། སྐར་མ་མགྱོགས་པོ་དེ་ག་སྐར་མ་10་ཡོད་རེད། ད་སྐར་མ་10་ཙམ་ལས་ད་གོར་གང་ལ། ད་ང་ཚོ་མི་རི་རི་ལ་བསྡད་མཁན་ར་ལྷ་གོར་ཁྱེར་མ་དེ། ཙེ་བ་ལས་ཐང་ཆད། ཐབས་ཤེས་མི་འདུག་ལམ་ཁ་འདྲ་ཞིག་ད། ས་རུ་རྡོ་རུ་མང་པོ་འདུག་དེ་ཤིང་མེད་པ་ར་ག་འདྲ་འོ། ག་ནས་སོང་། རི་སོར་སླེབས་ཟེར། ཀྱེ་ང་ཚོ་རྐང་པ་དངོས་གནས་ཡག་མགྱོགས་པོ་ཞུགས་འདུག་ཀྱེ། རི་སོར་སླེབས་ཟེར་ཏེ། རི་སོར་ལམ་ཁ་ཞིག་རྒྱུ། དེ་ནས་མ་པུ་རུ་འགྲོ་རྒྱུ་དང་། Thank you, thank you. ཐང་ལ་རེད་ཐང་ལ། འདི་ལ་རི་སོར་ཅིག་དང་། ཨ་ནུ་པམ་ཁེར་ཨ་མི་ཏཱ་བ་ཅན་དང་ཁོང་ཚོ་ཚང་མ་འདིར་སླེབས་ཡིན་ས་རི་སོར་འདི་ལ། ད་གཞི་ནས་སླེབས་སོང་། སྐར་མ་5་ཙམ་ཞིག་འགོར་མ་སོང་ཡར་སླེབས་ལ། རྫུན་མ་ལས་སྐར་མ་2་ཙམ་འགོར་སོང་། ཤེས་སོང་། ཨོ་དེ་རེད། ཅག་སི་ལ་སོ། ཅག་ཞང་པོ་ཐག་རིང་པོ་རེད་ལ། དེ་ཉི་མ་བི་ཇི་སི་བི་ཟི་ག་ཅིག་ཁང་པ་ལ། ད་དེ་ས། རྒྱ་གར་གཞུང་ཨིན་ཀམ་ཊེགས་ག་ཅིག་ཨོ་ཕིས་རེད་ཤག་རེད་ད། ཁོ་ད་མོག་མོག་བཟོས་བསྡད་ཡོད། ཨ་ལ་མོག་མོག་བཟོས་བསྡད་ཤག་ར། ད་ང་མོག་མོག་བཟོས་བསྡད་ཡོད། ཨ་ཚོ་མོག་མོག་བཟོས་བསྡད་ཡོད། ང་ཚོ་མོག་མོག་ཁ་ལག་ཚར་སོང་། ཁ་ལག་དེ། དེ་ཤི་ལ་དེ་ལྟར་མ་ཟ། པཱ་ལགས་བཟོ་རེད་གསུངས་སོང་། མོག་མོག་དཔེ་ཞིམ་པོ་བཟོ་ཤག་ཨོ་ཡ་གི་ད་པཱ་ལགས་བཟོ་རེད། ཟ་ཡ་འགོ་ཚུགས་གོ། ཨ་ནི་པ་ད་འགྲོ་ཡ་ད་དེ་རིང་གཟའ་ལྷག་པ་རེད། གཟའ་ཟླ་བ་སླེབས་ས། ཨ་ནི་ལ་ཡ་བ་ལ། ཡ་ཡ་བའི་བའི། YouTube family ལ། ཡ་ཡ་བའི། དེ་རིང་འགྲོ་ཡ་ཡིན། ཟ་ཁང་བཙོ་ཡ་ར། ཟ་ཁང་བཙོ་ར།